གནམ་འོག་གི་གསར་འགྱུར་ཚན་པའི་སྐུ་ཁྱིམ་བརྙན་འཕྲིན་ལས་རིམ་ཨང་285པ་དེ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམས་ལ་སྐུ་ཁམས་བཟང་། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་དང་རྩོམ་སྒྲིག་པ་ཉག་རོང་བློ་གྲོས་དགའ་བ་ཡིན། ད་དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པའི་སྐུ་ཁྱིམ་བརྙན་འཕྲིན་གྱི་དཔྱད་བརྗོད་ལས་རིམ་དེ་ལ་ཆ་མཚོན་པ་ཡིན་ན། དུས་ཚོད་ཀྱི་ཆ་ནས་ཕྱི་ལོ་2025ལོའི་ཕྱི་ཟླ་12པའི་ཚེས་པ་14རེས་གཟའ་ཉི་མ་ཆགས་བསྡད་ཀྱི་ཡོད་རེད། ལས་རིམ་འདི་གི་བརྗོད་གཞི་དེ་དབུས་འོས་བསྡུ་ལས་ཁང་ལ་སྐད་ཅིག་བསྐུར་ཡོད་ཟེར་ནས། འབྲོག་པའི་སྐད་ནང་ལ་ཡིན་པ་ཡིན་ན། དབུས་འོས་བསྡུ་ལས་ཁང་ལ་ཕྱག་ཟིག་བསྐུར་ཡོད། ད་དེ་འདྲའི་ཅིག་གི་བརྗོད་གཞིའི་ཐོག་ལ་འགྲོ་ཡ་ཡིན་དུས། བརྗོད་གཞི་དེ་ཡང་ད་དེ་རིང་སང་ཉིན་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་རྒྱལ་ཡོངས་འོས་བསྡུ་ཆེན་མོ་འགྲོ་གི་ཡོད་ཙང་། དེ་དང་འབྲེལ་བའི་ཐོག་ནས་དབུས་འོས་བསྡུ་ལས་ཁང་འདི་ཐད་ཀར་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་རིང་གི་སྐད་ཆ་འདི་ཆ་མཚོན་པ་ཡིན་པ་ཡིན་ན་ཡང་། དབུས་འོས་བསྡུ་ལས་ཁང་ལ་ཐད་ཀར་འབྲེལ་བ་ཆགས་པ་མ་ཚད། དབུས་འོས་བསྡུ་ལས་ཁང་གིས་ལག་ལེན་བསྟར་ཡག་གི་འོས་བསྡུ་སྒྲིག་གཞི་དང་ཐད་ཀར་འབྲེལ་བ་ཆགས་བྱས་བཀའ་མོལ་འདི་ཞུ་གི་ཡོད་ཟེར་བྱས། དེ་ཡང་བཙན་བྱོལ་བོད་པའི་སྤྱི་ཚོགས་དེ་མང་གཙོ་གི་སྤྱི་ཚོགས་ཤིག་ཡིན་ཙང་། མི་མང་གིས་གཞུང་ལ་འགན་འཁུར་ཡ་དེ་དམངས་གཙོ་གི་སྤྱི་ཚོགས་ཀྱི་ཁྱད་ཆོས་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་དུས། སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་མི་མང་གི་ནང་ལོགས་ནས་མི་དཀྱུས་མ་ཅིག་གི་ཐོག་ནས། བཅའ་ཁྲིམས་ལ་འགན་འཁུར་བ་དང་། སྒྲིག་གཞི་ལ་འགན་འཁུར་བ། གཞུང་ལ་འགན་འཁུར་བ། དེ་འདྲ་ཅིག་གི་ཐོག་ནས་སྐད་ཆ་འདི་ཚོ་བཤད་ཀྱི་ཡོད། ལྷག་པར་དུ་སྐད་ཆ་འདི་འོས་བསྡུ་གི་སྒྲིག་གཞི་དང་ཐད་ཀར་འབྲེལ་བ་ཆགས་བྱས་བཤད་དགོས་ཡག་གི་སྐད་ཆ་ཅིག་ཡིན་ཙང་། མ་གཞི་ནས་ད་དེ་རིང་བརྒྱུད་རིམ་འདི་གི་ལས་རིམ་དངོས་གཞི་འགོ་མ་བཙུགས་པའི་སྔོན་ལ་དམིགས་བསལ་གྱི་ཞུ་ཡ་ཅིག་ལ། དེ་རིང་སང་ཉིན་སྤྱི་ཚོགས་ནང་ལོགས་ལ་ཁག་ཅིག་གིས། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དང་མ་སོང་ན་རབ་དང་རིམ་པ་ཅིག་བྱུང་ཡོད་རེད། ང་ཚོ་ཕྱོགས་ནས་ཡིན་ན་ཡང་འགན་ཞེ་དྲག་ཅིག་འཁྱེར་བ་ཡིན། ཡིན་པ་ཡིན་ན་ཡང་ད་ཁོང་ཚོས་བྱས་བཞག་ན། ད་ཁྱོད་རང་ཚོ་བྱས་དང་ང་ཚོ་ལྟ་དགོས་ཟེར་ཡ་བཟོ་འདྲ་པོ་དེ་འདྲ་བྱས་བྱས་ནས། འོས་བླུག་ཡ་དང་འབྲེལ་བའི་ཐོག་ནས་ཡང་སྐད་ཆ་ཁག་ཅིག་གང་ལྟར་ཕྱོགས་གཅིག་གིས་བླུག་གི་ཡིན་དང་མིན་དང་། ཡང་མིན་ན་ཤོག་ཁག་གཅིག་གིས་འོས་བླུག་དང་མི་བླུག་དང་། ཁོ་དོ་སྣང་བྱེད་དང་མི་བྱེད་དང་དེ་འདྲའི་གི་སྐད་ཆ་ཅིག་ཡོད་པའི་བཟོ་འདྲ་བོ་ཅིག་འདུག་གལ་སྲིད་དེ་འདྲ་ཡོད་པ་ཡིན་ན་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། རྩ་བ་ཉིད་ནས་ཡག་པོ་མ་རེད། ཕྱོགས་གཅིག་ནས་གི་དམངས་གཙོ་ལ་འགན་འཁྱེར་གྱི་ཡོད་ཟེར་ཡག་གི་སྐད་ཆ་དང་བསམ་བློ་གཉིས་ཆ་ལོ་རྫུན་མ་ཆགས་འགྲོ་གི་ཡོད་རེད། དང་པོ་འོས་བསྡུ་གི་སྒྲིག་གཞི་དེ་རྣམ་པ་ཚོ་ལ་མར་ཅིག་བསྟན། དེ་དང་འབྲེལ་བའི་ཐོག་ནས་བཀའ་མོལ་རིམ་པས་རིམ་པས་བྱས་ནས་ཞུས་ནས་འགྲོ་ཡ་ཡིན། ད་དེ་ནས་ངས་ཤོག་གུ་ཅིག་ཕུལ་བཞག་པ་དེའི་གི་ནང་ལོགས་ལ་རྣམ་པ་ཚོ་གཟིགས་གནང་པ་ཡིན་ན། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་གི་དོན་ཚན་24པའི་ནང་ལོགས་ལ། དོན་ཚན་ཁོ་རང་ལ་ནང་གསེས་11ཡོད་པའི་ནང་ལོགས་ནས་དོན་ཚན་བདུན་པའི་གི་ཁྱབ་ཁོངས་ལ་ཀ་པ་ཟེར་ཡ་ཅིག་འདུག་བ། འོ་དེའི་གི་ཐོག་ནས། ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་། རྒྱབ་གཉེར་གསལ་བསྒྲགས་རིགས་བྱེད་མི་ཆོག་ཟེར་བྱས་བྱས། ད་དེ་གསལ་པོ་ཡོད་རེད། ད་འོས་བསྡུ་སྒྲིག་གཞི་དེའི་གི་ཚིག་དེ་ཐུང་ཐུང་ཡིན་པ་དང་གོ་བདེ་པོ་ཅིག་ཡོད་པ་ཡིན་དུས། ཚོགས་པ་སྐྱིད་སྡུག་དེ་འདྲའི་གི་གསལ་བསྒྲགས་ཀྱི་རྒྱབ་གཉེར་རིགས་བྱེད་ཆོག་གི་མ་རེད་ཟེར་ཡ་ཅིག་གསལ་པོ་ཆགས་བསྡད་ཀྱི་ཡོད་རེད། ད་དེའི་ཐོག་ལ་ཡ། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་ཞིབ་འཇུག་རིམ་པས་བརྒྱུད་ནས་ཧ་གོ་ཡག་གི་གནད་དོན་གཅིག་ལ་ཡ། ཨ་རིའི་སི་ཨ་ཊལ་ནང་ལོགས་ལ། དེ་དང་འགལ་བའི་གནས་ཚུལ་དེ་འདྲ་བྱུང་ཡོད་པ་ཅིག་ལ་རྣམ་པ་ཚོ་དེ་རིང་འདི་ལ་ཡང་ཛ་དྲག་བྱས་བྱས་འོས་བསྡུ་ལས་ཁང་ལ་ཡང་ཞུ་ཡག་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ད་དང་པོ་དེ་ལ་ཡང་ངས་རིམ་པས་པར་གྱི་ཐོག་ནས་ཁོ་དན་རྟགས་དང་མ་སོང་ན་དཔང་རྟགས་དང་བཅས་བྱས་ངོ་སྤྲོད་ཞུ་ཡག་ཅིག་ཆགས་ཀྱི་ཡོད། ལགས་རེད། ད་ད་ལྟ་ངས་རྣམ་པ་ཚོ་ལ་ཡང་གནས་ཚུལ་གྱི་ཁུངས་དེ་ཞུས་པའི་སྐབས་ལ་ཡང་དང་པོ་དེ་ལ་པར་ཅིག་ཕུལ་ཡོད། དེ་པར་ནང་ལོགས་ལ་གཟིགས་གནང་པ་ཡིན་ན། དེའི་གི་པར་དེ་ནས་ཝ་ཤིང་ཊོན་བོད་རིགས་སྤྱི་མཐུན་ཚོགས་པ། ཨ་རིའི་ནང་ལོགས་ལ་སི་ཨ་ཊལ་གྱི་ཕྱོགས་ལ། ད་དེ་གི་ངོ་དེབ་དེ་གསལ་པོ་ཅིག་གཟིགས་ཐུབ་ཀྱི་རེད། དེའི་ངོ་དེབ་དེ་ནང་ལོགས་ལ་ཡ། གང་ཟག་སྒེར་པ་ཅིག་སྤྱི་འཐུས་འོས་གཞི་ལ་ཁྱབ་བསྒྲགས་བྱས་ཡོད་པ་ཅིག་བྱས། དེ་ཡང་རྣམ་པ་ཚོས་པར་རིས་དེ་ལ་གཟིགས་པ་ཡིན་ན། ཁྱབ་བསྒྲགས་བྱས་ནས་མི་བརྒྱད་ཀྱི་ལག་སྤྲད་འདུག་བ། རྣམ་པ་ཚོ་པར་དེ་ནང་ལོགས་ལ་གཟིགས་ཀྱི་འདུག་བ། དམར་རྟགས་སྒོར་སྒོར་དེ། ད་དེ་ནས་དེ་སྒང་ལ་ཡར་གཟིགས་གནང་པ་ཡིན་ན། ཡི་གེའི་སྒང་ལ་དམར་པོ་འཐེན་བཞག་ཡོད་པ་དེ། ས་གནས་དེ་གི་སྤྱི་མཐུན་ཚོགས་པ་ཡོད་སའི་གི་ཁ་བྱང་དེ་ཆགས་ཀྱི་ཡོད་རེད། ད་རྣམ་པ་ཚོ་པར་འདིའི་ནང་ལོགས་ལ་གཟིགས་ཐུབ་ཡ་གཅིག་ལ་ཡ། གསལ་བསྒྲགས་དེ་སྤེལ་ནས་ཆུ་ཚོད་10ཕྱིན་པ། མི་བརྒྱད་ཀྱི་ལག་གིས་སྤྲད་པ། དེ་འདྲ་ཅིག་རིམ་པས་བྱས་ནས་ཆགས་སོང་བ། ད་དེའི་གི་ནང་ལོགས་ལ་གང་ཟག་སྒེར་པ་གི་མིང་དེ་ངས་སྒོར་རྟགས་སྒོར་རྟགས་བརྒྱབ་བྱས་ནས་ཕར་བསུབས་བཞག་ཡོད། ཡང་དེ་གང་ཟག་སྒེར་པ་ལ་གི་ཞུ་གི་ཡོད་མ་རེད་བ། ད་རྣམ་པ་ཚོས་པར་ནང་ལོགས་གསལ་པོ་གཟིགས་ཐུབ་ཡ་དེ། གང་ཟག་དེ་གི་མིང་དེ་ངས་བསུབས་བཞག་ཡོད། བྱས་ཙང་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི། ད་མི་དེ་གི་མཉམ་དུ་ལ། གཤམ་འོག་གི་ཁ་བྱང་དང་དུས་ཚོད་ཐོག་ལ་མཉམ་འཛོམས་ཀྱིས་བོད་ཀྱི་མ་འོངས་པའི་རེ་བ་དང་གཞོན་སྐྱེས་ཀྱི་དགོས་མཁོ། དེ་བཞིན་དམངས་གཙོའི་ལས་འགུལ་སྟོབས་ཤུགས་གོང་འཕེལ་བཅས་ཀྱི་སྐོར་བགྲོ་གླེང་ཞུ་རྒྱུ་ལགས་ན། སྐུ་ཉིད་ངེས་པར་ཡོང་བ་ཞུ། ད་དེའི་འོག་ལ་དབྱིན་ཇི་བྲིས་འདུག་བ། རྣམ་པ་ཚོ་གཟིགས་ཐུབ་ཀྱི་འདུག་བ། ལགས་རེད། ད་རྣམ་པ་ཚོ་ལ་ཡང་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་དཔང་རྟགས་དང་མ་སོང་ན་པར་རིས་དེ་གི་དེ་གཟིགས་འབུལ་ཞུས་ཡོད་རེད། ད་དེ་དང་འབྲེལ་ནས་ས་གནས་རང་ལ་བསྡད་མཁན་མི་གཅིག་གིས་དེའི་གི་ཐོག་ལ་ཡང་དེ་དང་འབྲེལ་བ་ཆགས་པའི་ཐོག་ནས་སྐད་ཆ་བཤད་བཞག་པ་ཅིག་རྣམ་པ་ཚོ་ལ་ཡང་བཤད་བཞག་པའི་སྒྲ་སྒམ་ཅིག་རྣམ་པ་ཚོ་ལ་ཡང་ཅིག་ཕུལ་ཡ་ཡིན། ཨོ་དེ་འདྲ་ཡིན་དུས་ནི་ད་ང་རང་ཚོ་འདྲ་བོ་འདི་བསྡད་ས་བྱས་པ་ཡིན་ན་ད་ལྟ་ཨ་རི་གི་ནུབ་བྱང་མངའ་སྡེ་ཝ་ཤིང་ཊོན་སི་ཊེཊ་སི་ཡ་ཊལ་ལ་ཡིན། དེ་ནས་ཁ་སང་ཕྱི་ཟླ་12ཚེས་པ་5ལ་དེ་ནས་དྲ་རྒྱ་ཐོག་ལ་སི་ཡ་ཊལ་གི་བོད་རིགས་སྤྱི་མཐུན་ཚོགས་པའི་ལས་ཤོག་ཐོག་ལ་ཨ་མི་རི་ཀ་གི་སྤྱི་འཐུས་ལ་ལངས་མཁན་ཁྱབ་བསྒྲགས་གནང་ཤག་དེ་ནས་ཁོང་གི་གཏམ་བཤད་དེ་དགོང་མོ་ཆུ་ཚོད་6གི་ཐོག་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་གནང་ཡ་རེད། ཨ་ནི་དེ་སྐབས་སུ་ཚང་མ་ཕེབས་རོགས་གནང་ཟེར་ནས་ཁྱབ་བསྒྲགས་གནང་ཤག་དེ་འདྲ་ཡིན་དུས་ནི་ང་རང་གིས་དེའི་ཁྱབ་བསྒྲགས་དེ་མཐོང་དུས། ཨ་ནི་ད་ལྟའི་དུས་སུ་འོས་གཞི་གི་སྒྲིག་གཞི་དང་ག་འདྲ་མིན་འགྲོ། ག་འདྲ་དེ་ཡིན་ན་དྲན་ནས་ནི་ལམ་སང་དེའི་འོས་གཞི་ཁྱབ་བསྒྲགས་གནང་ཁ་བ་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ལས་ཤོག་ཐོག་ལ་ཡོད་ཀྱི་དེ་ང་རང་གིས་པར་རྒྱག་ནས་ཉར་ཚགས་ཟིན་ཡིན། ཨ་ནི་དེའི་རྗེས་ལ་ཆུ་ཚོད་ཁ་ཤས་ཅིག་ལ་དེ་ནས་བོད་རིགས་སྤྱི་མཐུན་ཚོགས་པའི་དྲ་རྒྱའི་ཐོག་ནས་དེའི་ཁྱབ་བསྒྲགས་དེ་ཕར་ཕྱིར་འཐེན་གནང་ཚར་ཤག་དྲ་རྒྱ་ནང་བསྡད་མི་འདུག་ཡིན་ན་ཡང་ནི་དེ་ཉིན་མོ་དགོང་དག་དེ་ལ་ད་ལྟ་སྤྱི་འཐུས་ལངས་མཁན་གང་ཟག་དེ་ཕེབས་པའི་སྐབས་སུ་ང་རང་འགྲོ་བསམ་སོང་སྟེ་འགྲོ་དགོས་ན། ཨ་ནི་ལས་ཀའི་དབང་གིས་འགྲོ་ཐུབ་མ་སོང་། དེ་འདྲ་ཡིན་དུས་ནི་ང་རང་ངོ་ཤེས་པ་ཁ་ཤས་ཀྱིས་འགྲོ་སོང་། དེ་ནས་ཁོ་ཚོ་ལ་སྐད་ཆ་དྲིས། ཁོང་ཨ་ནི་ཚོགས་ཁང་ལ་ཕེབས་སོང་བས། ཕེབས་སོང་ན་ཨ་ནི་གཏམ་བཤད་གནང་སོང་བས། མི་ག་ཚད་འདུག་ཟེར་ནས་སྐད་ཆ་དྲིས་དུས། ཨ་ནི་ཁོང་རྣམ་པས་གསུངས་ཀྱི་ལ་འོ་ཁོང་སླེབས་སོང་། ཨ་ནི་གཏམ་བཤད་གནང་སོང་། མི་དེ་ཞེ་དྲག་ཅིག་སླེབས་མི་འདུག་ལབ་ནས། འོ་དེ་འདྲ་གསུངས་སོང་། དེ་འདྲ་ཡིན་དུས་ནི་ད་རིང་ངས་བཤད་ཡག་གི་སྐད་ཆ་དེ་འདིའི་དྲ་རྒྱ་ནང་ལ་ཞུགས་པའི་དྲ་གྲོགས་ཚང་མ་གིས་ཡ་ཨ་ནི་དབུས་འོས་བསྡུ་ལས་ཁུངས་དང་དེ་ཡང་ནང་བཞིན་གྱི་བྱང་ཨ་མི་རི་ཀ་གི་འོས་ཤོག་སྐོར་ལ་བཏང་མཁན་རྣམ་པ་ཚོ་ལ་ཐུགས་ཐག་གནང་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་རྒྱུ་ཡིན། ད་ལན་གྱི་ཁྱབ་བསྒྲགས་དེ་འོས་གཞི་སྒྲིག་གཞི་དང་མཐུན་གྱི་ཡོད་དམ་མེད། དེའི་སྐོར་ལ་ཨ་ནི་ཁྱེད་རྣམ་པ་གིས་དབུས་འོས་བསྡུ་ལས་ཁུངས་རེད། དེ་ཡང་ནང་བཞིན་གྱི་བྱང་ཨ་མི་རི་ཀ་གི་འོས་བསྡུ་སྐོར་ལ་གཟིགས་མཁན་རྣམ་པ་ཚོ་ལ་ཐུགས་ཐག་གནང་རོགས་གྱིས་ཟེར་ནས་ཞུ་གི་ཡིན། ད་ང་རང་བལྟས་ན་གང་ཟག་དེ་ག་འདྲ་ག་འདྲ་ཡིན་མིན་ཧ་གོ་མེད། ཡིན་ན་ཁོང་ནམ་རྒྱུན་བཞུགས་ས་དེ་ཁ་ལི་ཕོར་ནི་ཡ་ན་རེད་ཟེར་ནས་གོ་སོང་། དེ་ནས་གང་ཟག་ཁོ་རང་འདྲ་ཡིན་ན་ལངས་ཕྱོགས་ག་བ་ཡིན་ན་ང་ཡིས་ཤེས་ཀྱི་མེད། ཡིན་ན་གང་ཟག་ཁོ་རང་གི་པཱ་ལགས་དེ་ད་ལྟ་ང་རང་ཚོ་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་མཐའ་གཅིག་ཏུ་གནང་མཁན་རེད་ཟེར་ནས་དེ་འདྲ་ཅིག་གོ་སོང་། བདེན་པ་ཡིན་མིན་ང་ཧ་གོ་མེད། དེ་འདྲ་ཡིན། དེ་ནས་དེ་འདྲ་ཡིན་དུས་ད་ལན་གྱི་ད་ཁོང་འདིར་ཕེབས་སོང་ཟེར་ནས་ད་དཔང་རྟགས་གཙོ་བོ་འདྲ་བོ་དེ་ད་ལན་གྱི་ཝ་ཤིང་ཊོན་སི་ཡ་ཊལ་བོད་རིགས་སྤྱི་མཐུན་ཚོགས་པའི་ལས་ཤོག་ཐོག་ལ་ཁྱབ་བསྒྲགས་གནང་འདུག་པ་དེ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་གིས་འོས་གཞི་སྒྲིག་གཞི་དང་མཐུན་པ་མཐུན་གྱི་ཡོད་དམ་མེད་ཚང་མས་ཐུགས་བསམ་བཞེས་རོགས་གནང་ཟེར་ནས་འོ་ཞུ་རྒྱུ་ཡིན། ལགས་རེད། ད་རྣམ་པ་ཚོ་གིས་སྒྲ་དེ་གསན་གྲུབ་པ་རེད། སྒྲ་དེ་ཡིན་པ་ཡིན་ན་ས་གནས་རང་ལ་བཞུགས་མཁན་མི་གཅིག་གིས་གསུངས་བཞག་པ་གཅིག་དང་ད་ལྟ་རང་ཕ་གི་ལ་བཞུགས་ཡོད་རེད། སྒྲ་དེ་ལ་ཡ་འདི་ནས་ཁོང་གིས་ད་བདེ་འཇགས་དང་མ་སོང་ན་དེ་ལ་བསམ་བཏང་བྱས་ནས་སྒྲ་དེ་ལ་ཡ་འགྱུར་བ་ཏོག་ཙམ་བཏང་བཞག་ཡོད། དེ་ནས་སྒྲ་དེ་ག་ལ་གང་འཚམ་རིང་པོ་ཡོད་རེད། དེ་ཡིན་ན་ཡང་སེམས་བདེ་པོ་གི་ཆེད་དུ་ལ་ཏོག་ཙམ་ཐུང་ཐུང་འདྲ་ཅིག་བྱས་ནས་རྣམ་པ་ཚོ་ལ་ཕུལ་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་ད་ག་འདྲ་འདྲ་ཅིག་ཆགས་ཡོད་མེད་ཟེར་ཅིག་ཡོད་རེད་བ། དེ་འདྲའི་གི་ཐོག་ལ་ཡང་ང་ཚོ་ཨ་རིའི་ནིའུ་ཡོག་ལ་ཡ་ཨ་བོད་མཛའ་འབྲེལ་ཚོགས་པའི་གི་ཚོགས་གཙོ་གཞོན་པ་དང་། ནིའུ་ཡོག་དང་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པའི་གི་ས་གནས་ཀྱི་ཚོགས་གཙོ་ངག་དབང་བཀྲ་ཤིས་ལགས་མཆོག་ནས་སྒྲ་དེ་གསན་ཡོད་རེད། འདིའི་ཐོག་ནས་ད་གནས་ཚུལ་དེ་ལ་ཡ་ཁོང་གི་ཐུགས་ཚོར་དང་མ་སོང་ན་ག་འདྲ་ཡོད་པ། གནས་ཚུལ་དེ་ཚབས་ཆེ་ལོས་འདྲ་བོ་དང་མ་སོང་ན་ག་འདྲ་ཆགས་ཀྱི་ཡོད་པ་དེའི་སྐོར་ལ་ཡ་ཁོང་ལ་ཆེད་མངགས་ཀྱི་བཀའ་འདྲི་ཞུས་བྱས་འདི་བཀའ་ལན་དེ་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་ཡ་ཡིན། ད་འདི་གནས་ཚུལ་འདི་འདུག་སེ་དེ་གསར་པ་འདྲ་བོ་ཞིག་དྲ་ཐོག་འདུག་སེ་སླེབས་བསྡད་པ་ཞིག་རེད་འདུག་ཨ། དེ་འདུག་གང་ལ། དེ་དངོས་སུ་གལ་སྲིད་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་འདི་དྲ་རྒྱ་སྒང་ལ་བཞག་ཡོད་པ་ཡིན་ན། དེ་ནས་ད་ད་ལྟ་ང་རང་ཚོའི་འོས་བསྡུ་ཚོགས་ཆུང་གི་ཨ་ནི་གསལ་བསྒྲགས་བྱས་བཞག་པའི་སྒྲིག་གཞི་འདི་ནང་ལྟ་བ་ཡིན་ན་ཨ་ནི་འགལ་རེད་བསམ་གྱི་འདུག་དེ་རྒྱུ་མཚན་ག་རེ་བྱས་ལབ་ན། ཨ་ནི་དྲ་རྒྱ་འདི་སྒང་ལ་ཨ་ནི་སྤྱི་མཐུན་ཚོགས་པའི་ལས་རྟགས་ཡོད་པ་དང་ཨ་ནི་སྤྱི་མཐུན་ཚོགས་པའི་མིང་བྱང་ཡོད་པ། དེ་འདྲ་ཅིག་གི་ཨ་ནི་དྲ་རྒྱ་ཞིག་ཡིན་དེ་འདུག་གང་ལ། ད་འདི་དྲ་རྒྱ་འདི་ཨ་ནི་ད་ཨིན་སྐད་ཐོག་ལ་ཧེན་ཌལ་ལབ་ར། ད་འདི་བེད་སྤྱོད་བྱེད་མཁན་འདི་ཨ་ནི་སྤྱི་མཐུན་ཚོགས་པ་མ་ཡིན་པའི་ཨ་ནི་མི་གཞན་པ་སུ་གཅིག་གིས་ཨ་ནི་ཡོང་མ་སྲིད་པ་རེད་ཆགས་ཀྱི་རེད་བ། ག་ལ་ན་སྤྱི་མཐུན་ཚོགས་པའི་གི་དྲ་རྒྱ་འདི་ ཨ་ནི་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཡང་མིན་སྤྱི་མཐུན་ཚོགས་པའི་གི་མི་ཞིག་གིས་ཨ་ནི་དེ་བྱེད་ཀྱི་ཡོད་རེད། ཨ་ནི་ཕར་ལྟ་མཁན་འདི་ཚོ་ཡང་རེད། ཨ་ནི་སྤྱི་མཐུན་ཚོགས་པ་ལ་ད་ཨ་ནི་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ལ་ཡོད་པའི་གི་ཆ་ཚང་ཅིག་གིས་ཨ་ནི་ལྟ་ཡོང་དུས་འདི་སྤྱི་མཐུན་ཚོགས་པའི་གི་གསལ་བསྒྲགས་རེད་བསམ་ཡག་གི་ཨ་ནི་མི་དེ་མི་སུ་ཅིག་ལྟ་བ་ནི་དེ་ནང་ཚོར་བ་དེ་སླེབས་ཀྱི་རེད་བ། དེ་འདུག་ག་ལ་དེ་ཚོར་བ་དེ་སླེབས་པ་ཡིན་ན་རང་བཞིན་གྱིས་ཨ་ནི་ད་འོས་ཤོག་བླུག་མཁན་གྱི་མི་དེ་ཚོ་ལ་ཨ་ནི་དེའི་གི་ཤུགས་རྐྱེན་ཞིག་སླེབས་ཡོང་གི་ཡོད་ར། རྦ་རླབས་ཤིག་སླེབས་ཡོང་གི་ཡོད་ར། དེ་རྦ་རླབས་དེ་སླེབས་པ་ཡིན་ན་ཨ་ནི་ག་རེ་རེད་ལབ་ན་དེ་སྒྲིག་འཛུགས་དེ་གཞི་བཟུང་སྒྲིག་འཛུགས་འདི་བཟོ་དགོས་ཡ་རྒྱུ་མཚན་ལས་དེ་འདྲ་ཅིག་ལ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་གང་ལ་ཨ་ནི་ད་ང་གང་ཟག་ཅིག་གིས་ལྟ་བ་ཡིན་ན་དེ་འགལ་འདུག་བསམ་གྱི་འདུག་རེད་བ། ད་ཡིན་ན་རེད། ད་མཐའ་མའི་གི་ཐག་གཅོད་ག་འདྲ་ཡིན་མིན་དེ་རེད། ད་འོས་བསྡུ་ཚོགས་ཆུང་གི་ངོས་ནས་འདི་འགལ་ན་ག་འདྲ་ཟེར་འགལ་བཞག་མ་འགལ་ན་ག་འདྲ་འགལ་མི་འདུག་ལབ་ཡ་དེ་རེད། ད་འོས་བསྡུ་ཚོགས་ཆུང་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་གང་ལ་དེ་འདྲའི་རིགས་འདི་ད་ང་ཚོ་དངོས་གནས་བྱས་ན་འོས་བསྡུ་གི་ལས་རིམ་ག་རེ་འདྲ་བོ་ཞིག་ཡོད་པ་ཡིན་ན་དེ་དྲང་པོ་དྲང་བཞག་ཅིག་དགོས་ཀྱི་འདུག་གང་ལ། ངེས་པར་དུ་ད་འོས་བསྡུ་ཚོགས་ཆུང་གིས་ཧ་མ་གོ་བའི་ཐོག་ནས་ཅིག་ནོར་འཁྲུལ་ཅིག་འགྲོ་བ་ཡིན་ན་དེ་ཧ་གོ་བཅུག་ཐུབ་ཡ་དེ་ཧ་གོ་ཐུབ་པ་བྱེད་ཡ་དེ་ཨ་ནི་ཚང་མས་ད་ལས་འགན་འདྲ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནི་ང་ལ་འདི་ང་ཚོ་སུ་ཡི་ཞིག་ཡིན་པ་ཡིན་ན་ཡང་འོས་བསྡུ་ཚོགས་ཆུང་གིས་འདི་ངེས་པར་དུ་ཤེས་དགོས་པ་བཟོ་ཡ་དེ་ང་ཚོའི་ལས་འགན་རེད་བསམ་གྱི་འདུག་ཨ་ནི་ཤེས་ཚར་ནས་ག་རེ་གནང་གི་ཡོད་མེད་དེ་ད་འོས་བསྡུ་ཚོགས་ཆུང་ལ་ཆ་ལྷག་བསྡད་ཡོད་རེད་བ། ལགས་རེད། ད་དེ་ཡན་ཆད་ཀྱི་ཝ་ཤིང་ཏོན་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ན་འགྲིག་གི་འདུག་སི་ཨ་ཊལ་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་བའི་ཐོག་ནས་རེད། ཨ་ནི་སྤྱི་འཐུས་འོས་གཞི་མི་གཅིག་དེ་ནས་སྤྱི་མཐུན་ཚོགས་པའི་ངོ་དེབ་ཀྱི་ཐོག་ལ་འོས་ཀྱི་གསལ་བསྒྲགས་བྱས་པ། དེ་གི་གནད་དོན་དེ་ཚོགས་པ་སྐྱིད་སྡུག་གི་རྒྱབ་གཉེར་གསལ་བསྒྲགས་རིགས་བྱས་པ་མ་ཡིན་པ་ཟེར་ཡ་དེ་ལ་ཡ་ཁོ་ཐད་ཀར་འགལ་བ་ཆགས་བྱས། དེའི་ཐོག་ནས་ང་ཚོ་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་ཝ་ཤིང་ཏོན་བོད་རིགས་སྤྱི་མཐུན་ཚོགས་པའི་གི་ངོ་དེབ་ཀྱི་ཐོག་ནས་ཐད་ཀར་གང་ཟག་སྒེར་པ་གཅིག་གིས་སྤྱི་འཐུས་ཀྱི་འོས་གཞི་ཁྱབ་བསྒྲགས་ཀྱི་རིགས་དེ་ཚོ་བྱེད་ཡོང་དུས་སྒང་ལ། ད་འོས་བསྡུ་སྒྲིག་གཞི་དང་ཐད་ཀར་འབྲེལ་བ་ཆགས་པ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་དུས་ད་དེའི་ཐོག་ལ་ཡང་འོས་བསྡུ་ལས་ཁང་གི་ཕྱག་ལེན་དང་མ་སོང་ན་ད་ཁོ་ག་ཚོད་སུ་བསྟར་གི་རེད། དེ་ང་ཚོ་རིམ་པས་བྱས་ནས་གཟིགས་ཡ་ཡོད་རེད། གསན་ཡ་ཡོད་རེད། དེ་བྱས་བྱས་དེ་ནས་ད་དེ་དང་འབྲེལ་བ་ཆགས་པའི་ཐོག་ནས་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་ལྟ་ངའི་སྒང་ལ་ཡ་ཆེད་མངགས་ཀྱི་འོས་གཞི་ལ་བཞག་མཁན་གྱི་མི་དེ་གི་མཚན་དང་མི་དེ་གི་ལོ་རྒྱུས་ལ་སོགས་པ་དེ་གྱད་དེ་ཁོ་འཚོལ་བ་ཡིན་ན་ཡང་ཧ་གོ་ཡ་ཅིག་རེད། དེ་ཡིན་པ་ཡིན་ན་ཡང་དེ་ཚོ་གསལ་པོ་གང་ཤེས་ཡོད་མ་རེད། དེའི་ནང་ནས་ཀྱང་པར་ཡིན་པ་ཡིན་ན་ཡང་ཕར་མི་མཐོང་ངེས་བཟོས། མིང་ཡིན་ན་ཡང་མི་མཐོང་ངེས་བཟོས་བྱས་ནས་ཕར་གནས་ཚུལ་དེ་གྱད་དེ་ངོ་སྤྲོད་ཞུས་པ་རེད། དེ་ཡིན་དུས་ད་འདི་གི་ཐོག་ནས་གང་ཟག་སྒེར་པ་ཁོ་རང་ཡིན་པ་ཡིན་ན་ཡང་འོས་གཞི་ལ་བཞག་ཡག་དང་བོད་སྤྱི་པའི་ལས་དོན་གྱི་ཐོག་ལ་ཡང་ཐུགས་འགན་བཞེས་ཀྱི་ཡིན་ཟེར་དུས་སྒང་ལ་ང་ཚོ་ཚང་མས་དགའ་བསུ་ཞུ་དགོས་པ་ཆགས་ཀྱི་ཡོད་རེད། དེ་འདྲ་ཞིག་གི་ཐོག་ནས་ད་གང་ཟག་སྒེར་པ་འདིས་ད་སྐད་ཆ་བཤད་སྟངས་འདྲ་བོ་ཅིག་ང་ཚོ་གོ་ཚོད་འདྲ་བོ་བྱས་པ་ཡིན་པ་ཡིན་ན་རེད་བ། ད་དཔེར་ན་ཚོད་དཔག་དང་མ་སོང་བྱས་པ་ཡིན་པ་ཡིན་ན་དར་ནག་ཚོགས་པའི་ཁྱབ་ཁོངས་མི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ད་ཡིན་པ་མི་ཤེས་མ་ཡིན་པ་མི་ཤེས། གལ་སྲིད་ཡིན་པ་ཆ་མཚོན་པ་ཡིན་པ་ཡིན་ན། ད་བར་ལམ་ནས་བྱས་བྱས་ད་ཟླ་བ་ཁ་ཤས་ཡང་མིན་ན་ལོ་གཅིག་གཉིས་ཅིག་ནང་ལོགས་ལ་ཡ་དར་ནག་ཚོགས་པ་ཁོ་རང་ཚོ་ནང་ཁུལ་ལ་འཁྲུག་བྱས་ནས་ཕར་ཚུར་འཛིང་མོ་རྒྱག་ཡ་དང་ངོ་ཤ་རྒྱག་ཡ་ལ་སོགས་པ་འདིའི་རིགས་དེ་གྱད་དེ་ཞེ་པོ་ཅིག་འཁྲུག་བསྡད་ཡོད་རེད་བ། དཔེར་ན་ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་པ་ཡིན་ན་ཡང་ཁྱོད་ཟ་སོང་ངས་ཟ་ཡ་རག་མ་སོང་ཁོས་ཟ་སོང་མོས་ཟ་ཡ་རག་མ་སོང་ལ་སོགས་པ་དེ་འདྲས་ཀྱི་རྩོད་པ་བརྒྱབ་ནས་བསྡད་ཡོད་རེད། དེ་ཡིན་དུས་ཁོ་རང་ཚོ་གི་ད་ཁག་ཅིག་དངོས་གནས་དྲང་གནས་བསམ་པ་མ་དག་པ་ཀུན་སློང་མ་དག་པ་དེ་འདྲས་ཀྱི་ཐོག་ནས་རྐུབ་བཀྱག་འཐབ་རྩོད་ཀྱི་ཐོག་ལ་བསམ་ངན་བཅང་ཡ་ལ་སོགས་པ་དེ་འདྲའི་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་པ་དེ་ད་ཞེ་དྲག་གསལ་པོ་ཆགས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་དེ་འདྲའི་གི་རིགས་སུ་གྱུར་པ་ཁག་ཅིག་གིས་ཡང་ཁོ་རང་དར་ནག་ཚོགས་པའི་ཁོངས་ཡིན་པ་ཡིན་ན། དེ་ནི་ཁོ་རང་ལ་ཡ་ཅིག་ད་ཕར་ཕྱོགས་ཀྱི་རྐུབ་བཀྱག་འཐབ་རྩོད་བྱེད་མཁན་དེ་ཚོ་ནི། ཁོ་མི་གཅིག་ཉུང་རུ་ཕྱིན་པ་ཡིན་ན་ཁོ་རང་ཚོ་རྐུབ་བཀྱག་གི་ཐོག་ལ་ད་འོས་ཐོབ་ཡག་དང་མ་སོང་ན་མང་རུ་ཡོང་གི་ཡོད་རེད་བ། དེ་བྱེད་དུས་དེའི་གི་དགའ་སྣང་རང་མ་སོང་ན་གོ་སྐབས་དང་མ་སོང་ཚད་བྱས་ནས་ཡང་ཕར་ཕྱོགས་ཀྱི་མི་དེ་ལ་ཆེད་མངགས་ཀྱིས་ད་དེ་རིང་འདི་ལ་གནམ་འོག་གསར་འགྱུར་ཚན་པས་ཀྱི་གནས་ཚུལ་ངོ་སྤྲོད་བྱས་བཞག་པ་དེ་གནམ་ལ་འཕྱར་བྱས་ནས་ཕར་ཕྱོགས་ཀྱི་མི་དེ་འབྲེལ་བ་མེད་པའི་གནས་ཚུལ་དེ་འདྲ་ཡང་བླངས་བྱས་ནས། ཨ་ནི་མར་རྡེབ་ཡ་ཟེར་གི་རེད་བ། ད་གང་ལྟར་མ་ལྟར་མགོ་རྡུང་སྤྲད་ཡ་ལ་སོགས་པ་འདིའི་རིགས་དེ་གི་དེ་བྱས་པ་ཡིན་ན་ད་རྩ་བ་ཉིད་འགྲིག་གི་མེད་པའི་གནས་སྟངས་རེད། དེ་ཡིན་དུས་ཕར་ཕྱོགས་ལ་བཞག་མཁན་གྱི་སྤྱི་འཐུས་འོས་མི་ཁོ་རང་ཡིན་པ་ཡིན་ན་ཡང་ཁོ་རང་ཕྱོགས་སུ་གཏོགས་པ་མི་མང་པོ་ཅིག་ཡོད་ཡོད་པ་རེད། དེ་ཡིན་དུས་དེ་ཚོ་གི་རིགས་དེ་ཡིན་པ་ཡིན་ན་ཡང་ཁོ་དོན་དག་མེད་པའི་གནས་ཚུལ་དེ་འདྲ་གི་ཐོག་ལ་མགོ་སྐོར་དགོས་ཡ་འདྲ་པོ་དང་། དེ་ནས་ཡང་ཅིག་གཉའ་ཞུམ་དགོས་ཡ་འདྲ་པོ་དང་། སོ་སོ་གི་ཐོག་ནས་བོད་སྤྱི་པའི་ལས་དོན་ལ་མཉམ་ཞུགས་བྱེད་ཡ་འདོད་པ་ཡོད། འགན་འཁུར་འདོད་པ་ཡོད་ཟེར་ཡ་དེ་ཚོ་ཕྱིར་འཐེན་རྒྱག་དགོས་ཡ་འདྲ་པོ་དང་དེ་འདྲའི་རིགས་གང་ཡང་ གནང་དགོས་ཡ་ཅིག་མཐོང་གི་ཡོད་མ་རེད། དེ་ཡིན་དུས་ཡང་དེ་ཚོ་གཟབ་གཟབ་ཅིག་མ་གནང་པ་ཡིན་པ་ཡིན་ན་ཡང་ཕར་ཕྱོགས་ཀྱི་རྐུབ་བཀྱག་ལ་རྔམ་བསྡད་མཁན་རིགས་དེ་གི་དེ་ཆེད་མངགས་ཀྱི་ད་ཞེ་པོ་ཅིག་རག་སོང་བསམ་བསམ་ཅིག་གི་ཐོག་ལ་ཡང་བེད་སྤྱོད་ལོག་པ། གནས་ཚུལ་འདི་ལྟ་བུ་བེད་སྤྱོད་ལོག་པ་བཏང་ཡ། ཨ་ནི་དེའི་གོ་སྐབས་ཟིན་བྱས་ནས་ཕར་ཕྱོགས་ལ་དཀའ་ངལ་འཕྲད་ཡ་ལ་སོགས་པ་དེ་འདྲས་ཡོང་སྲིད་པ་ཅིག་རེད་བ། དེ་འདྲས་ཡིན་དུས་ད་དེ་ཚོ་གནས་ཚུལ་གལ་སྲིད་ཁོ་རང་ཚོ་ནང་ཁུལ་ལ་ཟང་ངེ་ཟིང་ངེ་བྱུང་པ་ཡིན་ནའི་དེ་འགན་དེ་ང་ཡོད་མ་རེད། ངའི་ཐོག་ནས་གནས་ཚུལ་ཅིག་ངོ་སྤྲོད་ཞུ་གི་ཡོད་རེད། དབུས་འོས་བསྡུ་ལས་ཁང་ལ་ངོ་སྤྲོད་ཞུ་གི་ཡོད་རེད། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་ཡིན་པ་ཡིན་ན་ཡང་བོད་སྤྱི་པའི་གི་རྩ་དོན་ལ་ཤ་ཞེན་དང་དམངས་གཙོ་ལ་ཤ་ཞེན་བྱས། དེ་ནས་ཁྲིམས་དང་སྒྲིག་གཞི་ལ་ཤ་ཞེན། སྲུང་སྐྱོབ་འདི་འདྲའི་ཅིག་གི་བསམ་བློའི་གི་ཐོག་ནས་སྐད་ཆ་བཤད་བསྡད་པ་ཅིག་མ་གཏོགས་གང་ཟག་སྒེར་པ་གཅིག་ལ་དམིགས་ནས་ཡང་ཁོ་འཁོན་འཛིན་གྱི་སྐད་ཆ་བཤད་བཞག་པ་ལ་སོགས་པ་དེ་འདྲའི་རྩ་བ་ཉིད་ནས་ཆགས་ཀྱི་མེད་ཟེར་བྱས་རྣམ་པ་ཚོ་ལ་ཡང་གསལ་པོ་བྱས་ནས་ཞུ་ཡ་ཡིན། དེ་ཡིན་དུས་ད་དེ་རིང་གི་ལས་རིམ་དེ་རིང་པོ་མེད་པའི་ཐོག་ནས་ད་ག་ལ་གང་འཚམ་ཅིག་མཇུག་སྒྲིལ་ལ་ཉེ་བ་ཡིན་ཙང་རྣམ་པ་ཚོ་ལ་ཡང་དམིགས་བསལ་གྱི་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱ། བོད་ཀྱི་དམངས་གཙོ་དྲ་ཚིགས་ལ་ཐུགས་སྣང་མང་ཙམ་གནང་པ་ཡིན་པས་ན། དེའི་ནང་ལོགས་ལ་ཡ། དེ་ནས་སྐུ་མདུན་ཡིད་བཞིན་ནོར་བུའི་གི་གསུང་རྩོམ་གྱི་དེབ་དེ་འདྲ་མང་པོ་མཇལ་ཐུབ་ཀྱི་རེད་ལ། དེ་དང་ཆབས་ཅིག་ཏུ་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཞེ་པོ་ཅིག་དེ་ནང་ལོགས་ལ་རྣམ་པ་ཚོ་གསན་གཟིགས་ཡོང་གི་རེད་ཟེར་བྱས་བྱས། ད་ཐུགས་དྲན་གསོས་པ་དང་སྦྲགས་པའི་ཐོག་ནས་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ཡིན་པ་ཡིན་ན། www.democracyoftibet.com རེད། ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།